དབུས་གཙང་གི་ཚོགས་གཙོ་དང་དབུས་གཙང་གི་སྤྱི་འཐུས་ཟླ་བ་ཚེ་རིང་གིས་དབུས་གཙང་མི་མང་ལ་མཐོང་ཆུང་དང་དབུས་གཙང་མི་མང་ལ་གཉའ་གནོན། དབུས་གཙང་མི་མང་ལ་དབྱེ་འབྱེད་བྱས་པ་གི་གནས་ཚུལ་ཅིག་འདུག་གནས་ཚུལ་དེ་ང་ཚོ་ཚང་མ་མཉམ་པོ་གིས་ལྟ་གི་ཡིན། གང་ཡིན་ཟེར་བ་ན་ཟླ་བ་ཚེ་རིང་ཁོ་རང་གིས་དབུས་གཙང་མི་མང་སྒེར་བདག་ཅན་གྱི་འགྲོ་གི་འདུག་བ། ཁོ་རང་དང་ལྟ་བ་མི་མཐུན་པ་ཚང་མ་འོ་དེ་དབུས་གཙང་ནང་ལོགས་ནས་གི་མར་ཕུད་ཀྱི་འདུག་གི་གོ་སྒྲིག་ཚོགས་ཆུང་གིས་ད་འདུག་སེ་ཐད་ཀར་འབྲེལ་བ་བྱེད་ཅིང་གོ་སྒྲིག་ཚོགས་ཆུང་ནང་སྐད་བཏང་པ་དེ་ག་ད་ཡོད་བྱས། དམིགས་བསལ་གྱི་དེའི་ནང་ལ་ག་རེ་ག་རེ་སུ་སུ་འདུག་ལབ་ན། ཨ་ནི་ད་ལྟའི་ལས་ཐོག་གི་བོད་མི་མང་སྤྱི་འཐུས་ཨ་ནི་དབུས་གཙང་གི་གཞོན་སྐྱེས་སྤྱི་འཐུས་གསུམ། ཨ་ནི་ཁོང་རྣམ་པའི་མཚན་ཞུས་ན་ཨ་ནི་སྤྱི་འཐུས་བློ་བཟང་རྒྱ་མཚོ་སྲི་ཐར་མཆོག་སྤྱི་འཐུས་རིག་འཛིན་ཀུན་འདུས་མཆོག་སྤྱི་འཐུས་བསྟན་འཛིན་ཆོས་འཛིན་མཆོག་ཨ་ནི་འདུག་སེ་ཁོང་རྣམ་པ་གསུམ་འདུག་ར། ཨ་ནི་སྐབས་དེ་དུས་ང་རའི་སེམས་པའི་ནང་ལ་ག་རེ་བྱུང་སོང་ལབ་ན། ལྷ་རྒྱལ་རྣམ་རྒྱལ་སྒྲོལ་དཀར་མཆོག་གཞོན་སྐྱེས་ནི་རེད། ཨ་ནི་དེའི་མཉམ་དུ་མི་འདུག་ཨ། ད་ང་རའི་སེམས་པའི་ནང་ལ་ཨིན་ཇི་སྐད་ལབ་ན་ཁིའུ་རོ་སི་ཊི་རེད་ར། གཅིག་བྱས་ན་ལྷ་རྒྱལ་རྣམ་རྒྱལ་སྒྲོལ་དཀར་ལགས་དེ་ལ་ཡོང་ཡ་ཁོ་རང་མིན་ལབ་སྲིད་ཀྱི་རེད། གཅིག་བྱས་ན་ལས་ཀ་རབ་ཅིག་སྐྱེས་ན་དེའི་ཉིན་མོ་དེ་སླེབས་ཐུབ་ཀྱི་མེད་རེད་བསམ་བྱས། ང་རང་གི་ངོས་ནས་ཚོགས་གཙོ་ཟླ་བ་ཚེ་རིང་ལགས་ལ། ཨ་ནི་ག་རེ་བྱས་ནས་ལྷ་རྒྱལ་རྣམ་རྒྱལ་སྒྲོལ་དཀར་ལགས་ཡོང་མ་རེད་ཟེར་དྲི་བ་ཞུས་ཡོད་ར། ཨ་ནི་དྲི་བ་གི་ལན་གཅིག་པུ་གཅིག་རྐྱང་དགོས་ན། ཨ་ནི་ཁོང་གིས་འདི་ག་རེ་ཡོད་རེད་ལབ་ན། ལན་འདི་2024གི་ཕྱི་ཟླ་11ནོ་ཝེམ་བར་ནང་ལ་ད་ལྟ་དབུས་གཙང་དབུས་རྒྱུན་ལས་འདུག་སེ་ཡུ་རོབ་ལ་སྐོར་སྐྱོད་ཕེབས་དུས་པེ་རིས་ལ་འདུག་སེ་ནས་ཨ་ནི་གཏམ་བཤད་མི་མང་གཏམ་བཤད་ཅིག་གོ་དུས་དེ་ལ། ཚང་མ་ཕྱི་ལོ་ཕྱི་ལོ་ར་འདུག་ཞུས་ཡོད་རེད། ད་ཉེ་ལམ་ཅིག་ནས་ད་ལྟ་ང་ཚོ་དེ་ང་ཁོང་ཚོ་གི་ཨབ་ཕྲུག་མེད་ཟེར་ཏེ་ཁོ་རང་ཁ་མི་ཤུགས་ཆེ་ཐོབ་ན་དུས་ཚང་མ་ཨ་ནི་ང་ཚོ་ད་ལྟ་སྤྱི་འཐུས་རྒན་རེ་དགུ་རེ་ད་ལྟ་ལྷག་མ་དེ་ཚོ་མཉམ་དུ་བཀའ་བསྡུར་ཞུས་ཚང་མ་ཨ་ཞལ་ལག་ག་འདྲ་ཆུག་རེད། མཉམ་དུ་གདན་འདྲེན་ཞུ་རེད་ཟེར་ན་ཁོང་ཚང་མས་ཀྱི་ད་གདན་འདྲེན་ཞུ་མ་ཁོ་ང་ཚོ་ཨབ་ཕྲུག་ཆགས་ཀྱི་ཡོད་ན་ང་ཚོ་ཁོ་ཡང་ཨབ་ཕྲུག་ཆགས་ཐུབ་མཁན་མེད། བྱས་ཙང་ཞལ་ལག་མཉམ་དུ་མཆོད་ཐུབ་མེད་གསུངས་སོང་། ཨ་ནི་ང་ཚོའི་དབུས་རྒྱུན་ལས་ཧ་ལས་ཤིག་མ་རེད་པས། ལྷ་རྒྱལ་རྣམ་རྒྱལ་སྒྲོལ་དཀར་ཁོ་རང་ཚོའི་ཨབ་ཕྲུག་གི་ཆགས་དགོས་ཀྱི་མ་རེད། ད་ག་ནང་འདི་ཁོ་རང་ཚོ་ཡང་ལྷ་རྒྱལ་རྣམ་རྒྱལ་སྒྲོལ་དཀར་གི་ཨབ་ཕྲུག་ལ་ཆགས་དགོས་ཡོད་མ་རེད་པ། གཅིག་གི་ཨབ་ཕྲུག་ལ་མ་ཆགས་པ་ཡིན་ན་གཅིག་གི་ཨབ་ཕྲུག་ལ་ཡིན་གཅིག་མིན་གཉིས་ཆགས་དགོས་ཡག་གི་རྒྱུ་མཚན་རྩ་བ་ཉིད་ནས་ཡོད་མ་རེད། མེད་ཀི་མེད་ཀི་ལ་ཡང་སྐད་ཆ་དེ་འདྲ་བཤད་ཀྱི་འདུག་ཕྱོགས་གཉིས་ཀ་གཅིག་གཅིག་གི་ཨབ་ཕྲུག་མ་བྱས་པ་བྱས་ནས་གི་སོ་སོ་གི་ཐོབ་ཐང་འདྲ་མཉམ་གོ་གནས་འདྲ་མཉམ་སྒང་ནས་གི་འཛོམས་ན་ཏག་ཏག་ཆགས་བསྡད་ཡོད་རེད་བ། ཚང་མ་དབུས་གཙང་གི་མི་རེད། སྤྱི་འཐུས་ཡིན་པ་ནི་གཅིག་པ་རེད། ལྷ་རྒྱལ་རྣམ་རྒྱལ་སྒྲོལ་དཀར་ལ་འོས་ཤོག་ཚད་མཐོན་པོ་ཞེ་པོ་ཅིག་བླངས་ཡོད་རེད། ད་དེ་བླངས་དང་མ་བླངས་ཀྱི་ཁྱད་པར་ཡོད་མ་རེད། མོ་རང་སྤྱི་འཐུས་རེད། མོ་རང་དབུས་གཙང་བ་ཅིག་རེད། དེ་ཙམ་ཞིག་མ་ཟད་མོ་རང་བོད་བཙན་པོ་གི་གདུང་རྒྱུད་ཀྱི་སྲས་མོ་ཡིན་གྱི་ཡོད་རེད། དེ་འདྲ་ཅིག་ལ་ད་ཐུབ་ཚོད་བཏང་ནས་གི་དབྱེ་འབྱེད་བྱས་ནས་གི་མར་ཕུད་པ་དེ་རྩ་བ་ཉིད་ནས་འགྲིག་གི་མི་འདུག་དབུས་གཙང་གི་མིང་དེ་བེད་སྤྱོད་གཏོང་གི་ཡོད་རེད་མ་གཞི་དབུས་གཙང་ཆ་ཚང་གི་མི་འདུག་དབུས་གཙང་ཆ་ཚང་དགོས་པ་ཡིན་ན་དབུས་གཙང་གི་མི་ཚང་མ་སྐད་གཏོང་དགོས་རེད་པ། དབུས་གཙང་མི་ཚང་མ་སྐད་མ་བཏང་ནས་གི་སོ་སོ་དང་ལྟ་བ་མཐུན་པ་དེ་ཚོ་སྐད་བཏང་། སོ་སོ་དང་ལྟ་བ་མི་མཐུན་པ་དེ་ཚོ་སྐད་མ་བཏང་པ་ཡིན་ན་ག་རེ་ཆགས་ཀྱི་ཡོད་རེད་ཟེར་བ་ཡིན་ན། དབུས་གཙང་གི་ཚོགས་ཆེན་ཆགས་ཀྱི་ཡོད་མ་རེད། དབུས་གཙང་གི་གཞོན་ནུ་གི་ཚོགས་འདུ་ལ་ཡང་ཆགས་ཀྱི་ཡོད་མ་རེད་ད། དབུས་གཙང་གི་གཞོན་ནུ་གི་ཚོགས་འདུ་ལ་ཆགས་ཀྱི་ཡོད་མ་རེད། གང་ཡིན་ཟེར་བ་ཡིན་ན་དབུས་གཙང་ཁ་ཚང་གི་ཡོད་མ་རེད་པ། དབུས་གཙང་ཡིན་པ་ཡིན་ན་ཡིན་གཅིག་མིན་གཉིས་གི་ཁ་ཚང་གི་ཡོད་མ་རེད། དེ་འདྲ་ཡིན་པ་སོང་ཙང་ཟླ་བ་ཚེ་རིང་གི་ལས་སྟངས་དེ་ཚོ་རྩ་བ་ཉིད་ནས་གི་འགྲིག་གི་མེད་པ་དང་། ཁོ་རང་གི་དབུས་གཙང་གི་མིང་དེ་བེད་སྤྱོད་བཏང་ནས་དབུས་གཙང་མི་མང་ལ་དབྱེ་འབྱེད་བྱེད་ཀྱི་ཡོད་པ་དང་། དབུས་གཙང་མི་མང་ལ་ཐུབ་ཚོད་གཏོང་གི་ཡོད་པ། དབུས་གཙང་གི་མིང་དེ་སྤྱད་ནས་གི་ཁོ་རང་དང་ལྟ་བ་མི་མཐུན་པ་ཚང་མ་དབུས་གཙང་ནང་ལོགས་ནས་གི་མར་ཕུད་ཀྱི་འདུག་བ། དེ་འདྲ་ཡིན་པ་ཡིན་ན་དབུས་གཙང་གི་མིང་དེ་སྒེར་གཅོད་བྱས་པ་ཆགས་བསྡད་ཡོད་རེད་ད། དངོས་གནས་དྲང་གནས་ཆགས་བསྡད་ཡོད་རེད། འདི་ཚོ་ལ་དབང་ཆ་མ་ཡོད་པར་མ་གཞི་དབང་ཆ་ཡོད་པ་ཡིན་ན། ཁོ་རང་ཚོ་དང་འདོད་པ་མི་མཐུན་མཁན་དེ་ཚོ་རྒྱ་མི་ནང་བཞིན་དུ་བྱས་ནས་གི་བཙོན་ཁང་ནང་བཅུག་ཡ་ཡིན་པ་དེ་བརྒྱ་ཆ་100གི་རེད། ཉི་མ་སྐུ་དྲག་མི་དྲག་དེ་ཚོ་ལས་སྟངས་ཡིན་པ་ཡིན་ན། དངོས་གནས་དྲང་གནས་ཡིན་ད། མི་གསོན་པོ་གི་མིག་རྡོ་འདྲུ་ཡ་དང་ལག་པ་གཏུབ་ཡ་དེ་འདྲ་ཡོད་རེད་བ། ད་ཉི་མ་དེ་བྱུང་ཡོད་རེད་བ། ཉི་མ་དེ་ལྷ་ས་ནས་གི་དེ་གནས་ཚུལ་དེ་བྱུང་ཡོད་རེད་བ། རྐང་པ་གཏུབ་པ་དང་དེ་ནས་མིག་རྡོ་དྲུད་པ། དེ་ཚོ་བྱུང་ཡོད་རེད། འདི་ཚོ་ལ་ཕ་ནས་གི་དབང་ཆ་ཡོད་པ་ཡིན་ན། འདི་ཚོ་དངོས་གནས་དྲང་གནས་གི་དཔེ་དེ་མི་གསོན་པོ་གི་མིག་རྡོ་འདྲུ་མཁན་དང་། མི་གསོན་པོ་གི་རྐང་པ་གཏུབ་མཁན་གི་དངོས་གནས་དྲང་གནས་གི་གདུག་རྩུབ་ཅན་གི་མི་དེ་སུ་ཡིན་པ་གསལ་པོ་གསལ་རྐྱང་རེད། ད་ད་ལྟ་ཁོ་རང་ཚོ་ལ་དབང་ཆ་ཡོད་ཀྱི་ཡོད་མ་རེད། དབང་ཆ་ཡོད་པ་དེ་ཚང་མ་བེད་སྤྱོད་བཏང་ནས་གི་ཁོ་རང་ཚོ་དང་ལྟ་བ་མི་མཐུན་པ་ད་སྤྱི་འཐུས་དེ་ཚོ་ཡང་དབུས་གཙང་གི་གཞོན་ནུའི་ཚོགས་ཆེན་ལ་སྐད་གཏོང་གི་ཡོད་མ་རེད། དབུས་གཙང་གི་སྤྱི་འཐུས་དེ་ཚོ་འཛོམས་པ་ཡིན་ནའང་སྐད་གཏོང་གི་ཡོད་མ་རེད། དེ་འདྲ་ཡིན་པ་ཡིན་ན་དེ་ནས་དབུས་གཙང་ཐུགས་སྤྲོ་ཡིན་ན་འདྲ་གི་འདུག་ཞི་ལ་ཡིན་ན་འདྲ་གི་འདུག་རེད་མི་འདུག་ཡིན་པ་ཡིན་ན་ཚང་མ་སྐད་གཏོང་རོགས། དངོས་གནས་དྲང་གནས་ཀྱི་ཧ་ལས་ཤིག་རེད། འདི་ཚོ་ལས་ཀ་ལས་བཏང་ད། ཉི་མ་འདི་ལོང་ཤར་བ་གི་མིག་རྡོ་བཏོན་པ་དེ་འདྲ་ཡོད་རེད་པ། དེ་ནས་ཡང་རྐང་པ་གཏུབ་པ་དེ་འདྲ་གི་གནས་ཚུལ་བྱུང་ཡོད་རེད་པ། འདི་ཚོ་ལག་པ་ནས་གི་དབང་ཆ་ཡོད་པ་ཡིན་ན་100%གི་དེ་བྱེད་མཁན་དེ་རེད་ད། དཀོན་མཆོག་རེད་ད། འདི་ཚོ་ལག་པ་ནས་གི་ད་ལྟ་དབང་ཆ་ཡོད་ཀྱི་ཡོད་མ་རེད་པ། འདི་ཚོ་དངོས་གནས་དྲང་གནས་ང་ཚོ་བོད་པ་ལ་རང་དབང་རང་བཙན་ཅིག་རག་པ་ཡིན་ན། འདི་ཚོའི་ལག་པ་གི་དབང་ཆ་འདི་མུ་མཐུད་དུ་ཡོད་པ་ཡིན་ན། ཁོ་རང་ཚོ་དང་ལྟ་བ་མི་མཐུན་པ་དེ་ཚོས་མིག་རྡོ་བརྐོ་ཡ་དང་རྐང་པ་གཏུབ་ཡ། མི་ཚེ་གང་ག་ལ་བཙོན་ཁང་ནང་ལོགས་ལ་གི་བཞག་ཡ། དངོས་གནས་དྲང་གནས་གི་ལུག་པགས་གི་ལུག་འདྲེན་གཏོང་ཡ། འདྲ་མི་འདྲ་བྱས་པ་དེ་100%ག་རེད་ཤག་ད་ལྟ་ཡང་བཙན་བྱོལ་ནང་ལ་གི་ཡིན་པ་ཡིན་ནའང་ཁོ་རང་ཚོ་ལ་དབང་ཆ་ཤུགས་ཆེན་པོ་ཚོ་ཡོད་ཀྱི་ཡོད་མ་རེད། དེ་ཡང་བེད་སྤྱོད་བཏང་ནས་གི་དཔེ་དེ་སོ་སོ་དང་ལྟ་བ་མི་མཐུན་པ་དེ་ཚོ་མར་ཕུད་གི་འདུག་བ། ཧ་ལས་ཤིག་མ་རེད། མི་གཅིག་གིས་སྐད་ཆ་མ་རེད། གཅིག་མ་འོ་ད་ལྟ་བ་དེ་སྔོན་ལ་ཡང་། ལན་འདེབས། མི་གཅིག་གིས་སྐད་རྒྱག་གི་མ་རེད་ཟེར་གི་འདུག་ལྷ་རྒྱལ་རྣམ་རྒྱལ་སྒྲོལ་དཀར་མི་གཅིག་ཡོང་མ་གཅིག་པ་ཡིན་ནའང་གི་ཡོད་མ་རེད་ཟེར། གང་ཡིན་ཟེར་བ་ན་ང་ཚོ་སྤྱི་འཐུས་དགུ་དེ་གྲངས་ཀ་མང་བ་རེད་ཟེར་ནས་གི་དོན་དག་དེ་སྐད་ཆ་ཞིག་ཡོད་ད། གྲངས་ཀ་མང་བ་ཆེད་དུ་གྲངས་ཉུང་གི་ཐོབ་ཐང་འཕྲོག་པ་དང་། གྲངས་ཀ་མང་བ་ཆེད་དུ་གྲངས་ཉུང་དེ་ཚོ་བསད་ན་འདྲ་གི་འདུག་གཏུབ་ན་འདྲ་གི་འདུག་རྩ་མེད་བཏང་ན་འདྲ་གི་འདུག་དེའི་ལྟ་བ་དེ་ཁུར་འདུག་ད་སྒེར་གཅོད་ཀྱི་ལྟ་བ་ཡོད་ན་མེད་ན་ལྟར་དང་། སྒེར་གཅོད་པ་ཚང་མ་གི་ང་ཚོ་ལས་ཀ་ལས་སྟངས་དེ་མི་མང་གི་ཆེད་དུ་ཡིན་ཟེར། མི་མང་ཆེད་དུ་མི་དེ་ཚོ་བསད་གཏུབ། མེ་སྲེག་བཏང་། དེ་འདྲ་བྱ་གི་ཡོད་རེད། དངོས་དྲང་གནས་ཀྱི་དེ་ལྟ་བ་གི་འབྱུང་ཁུངས་ད་ལྟ་ཟླ་བ་ཚེ་རིང་གི་ལྟ་བ་ཁྱེར་སྟངས་གཅིག་པ་གཅིག་རྐྱང་རེད། མི་གཅིག་ལ་སྐད་ཡོད་མ་རེད་ཟེར་གི་འདུག་མི་གཅིག་གིས་མིན་པ་ཡིན་ན། མི་གཅིག་རེ་གཅིག་རེ་བྱས་པ་ཡིན་ན་དེ་ནས་ཚང་མ་འོ་མེད་པ་གཏོང་དགོས་རེད་པ། དེ་རིང་རྣམ་རྒྱལ་སྒྲོལ་དཀར་རེད། གཞན་པ་མི་གཞན་པ་གཅིག་གི་ཡོད་རེད། དེ་རིང་མི་གཞན་པ་གཅིག་གི་ཡོད་རེད། དེ་འདྲ་བྱས་པ་ཡིན་ན་མི་གཅིག་ག་ཐར་ས་ཡོད་མ་རེད་ད། ཁོ་རང་ཚོ་དང་ལྟ་བ་མི་མཐུན་པ་གི་མི་གཅིག་རྩ་བ་ཉིད་ནས་ག་ཐར་ས་ཡོད་མ་རེད། དེ་འདྲ་གི་དབུས་གཙང་གི་མི་མང་གི་བསམ་བློ་གི་རང་དབང་འཕྲོག་ནས། འོ་དེ་འདྲ་ཅིག་འགྲོ་གི་འདུག་དངོས་གནས་དྲང་གནས་ཧ་ལས་ཤིག་ད། བསམ་བློ་གི་རང་དབང་འཕྲོག་པ་ཡིན་ན་དེ་ནས་ཡང་མི་བསམ་བློ་གི་ཡར་རྒྱས་ཡོད་མ་རེད། མི་ཚང་མ་ལུག་གི་ཆགས་ཀྱི་ཡོད་རེད། ཟླ་བ་ཚེ་རིང་གི་དབུས་གཙང་ཚང་མ་འོ་ལུག་བཞིན་གི་ཁྲིད་ཡག་གི་བསམ་བློ་འདུག་ཧ་ཅང་ཧ་ཅང་ཉེན་ཚབས་ཆེན་པོ་འདི་འདྲ་རེད། དབུས་གཙང་ཚང་མ་འོ་ཟླ་བ་ཚེ་རིང་ཁོ་རང་གི་ལུག་ནང་བཞིན་དུ་ཁྲིད་ཡག་གི་བསམ་བློ་བཏང་འདུག་དབུས་གཙང་ཚང་མ་འོ་ལུག་གི་བཟོས་པ་ཡིན་ན། དེ་ལྷག་གི་དབུས་གཙང་ལ་གནོད་བྱེད་ཅིག་ག་གོ་ཆོད་ཡོད་མ་རེད། ད་གོ་ཆོད་ཡོད་མ་རེད། དེ་རྡོག་རྡོག་རྒྱབ་ཀྱི་ག་རེ་རེད་ལབ་ན། ལྷ་རྒྱལ་རྣམ་རྒྱལ་སྒྲོལ་དཀར་ལགས་ཨ་ནི་འདུག་སེ་བྱས་ནས་ག་ཉི་མ་རྗེས་འབུར་དོ་ཅིག་འདུག་སེ་བྱས་སྤྱི་འཐུས་སྐོར་སྐྱོད་ཅིག་འགྲོ་དུས་ཨ་ནི་མི་མང་གཏམ་བཤད་དགོས་དུས་ལ་ག་རེ་གསུངས་ཡོད་རེད་ལབ་ན། ཨ་ནི་ང་དབུས་གཙང་གཞུང་དབུས་གཙང་དགོངས་དག་དབུས་གཙང་གི་སྤྱི་འཐུས་དེ་ཚོ་གི་ཨབ་ཕྲུག་མིན་ཟེར་བྱས་ལབ་ཡོད་རེད་ཟེར། ཨ་ནི་དེ་འདྲས་གསུངས་པའི་རྟེན་བྱས་དབུས་གཙང་སྤྱི་འཐུས་གཞན་པ་རྣམ་པ་ཚོས་ཀྱིས་ཁྱེད་རང་ང་ཚོའི་ཨབ་ཕྲུག་བྱེད་འདོད་མེད་ན་ང་ཚོ་ཡང་ཁྱེད་རང་གི་ཨབ་ཕྲུག་བྱེད་འདོད་མེད་ཟེར་བྱས། དེ་ནས་རྗེས་བྱས་ཨ་ནི་དེ་ཡོད་ལྷ་རྒྱལ་རྣམ་རྒྱལ་སྒྲོལ་དཀར་ལགས་དབུས་གཙང་གི་འཛོམས་འཛོམས་ཐག་ཐག་དང་དེ་ཚོ་ཨ་ནི་ཁྱོད་རང་གི་སྐད་བཏང་ཡ་དེ་ཚོ་མཚམས་བཞག་རེད་ཟེར་དེ་ལན་གནང་སོང་ར། ཨ་ནི་ང་རང་ཡིན་ན་དེ་ལྷ་རྒྱལ་རྣམ་རྒྱལ་སྒྲོལ་དཀར་བརྙན་ཐུང་དེ་འཚོལ་བྱས་ཡང་བསྐྱར་ལྟ་ཡིན་ནའི་དེ་ལས་ཀྱི་ཚོགས་གཙོ་གི་གསུང་ཡ་དེ་འདྲས་ང་རང་གིས་མཐོང་མ་སོང་། ཡིན་མིན་དེ་ལས་དེ་ང་གིས་དེ་མཐོང་མ་མཐོང་དེ་གལ་ཆེན་པོ་མ་རེད། དེ་མི་མང་རྣམ་པ་ཚོས་ཀྱིས་གཟིགས་ན་དེ་བས་ཀྱང་ནས་གསལ་པོ་ཆགས་ཡོང་གི་རེད་བསམ་འདུག་དབུས་གཙང་སྤྱི་འཐུས་རྒན་པ་ཚོ་ག་བ་ལག་པ་བརྐྱང་གི་འདུག་དེ་ལ་ལྟ་ནས་ང་དེ་འདྲ་བྱེད་བསྡད་ཡོད་ན། མི་མང་གི་འགོ་ཁྲིད་གདམ་དགོས་རེད་བསམ་གྱི་འདུག་མ་གཏོགས་མི་མང་གི་ཨབ་ཕྲུག་གདམ་དགོས་མ་རེད། འདས་པའི་ལོ་རྒྱུས་ནང་ལོགས་ལ་ཨབ་ཕྲུག་ཆགས་མ་མྱོང་། མ་འོངས་པའི་ང་ལ་གནོན་ཤུགས་སྤྲད་བྱས་ང་ཨབ་ཕྲུག་ཅིག་ལ་རྩ་བ་ཉིད་ནས་དགོས་མ་རེད་ཞུ་ཡ། གལ་ཏེ་ང་ཨབ་ཕྲུག་བྱས་ཙང་། ལྷ་རྒྱལ་རྣམ་རྒྱལ་སྒྲོལ་དཀར་གྱིས་གསུངས་པ་དེ་དངོས་ཡོད་གནས་ཚུལ་རེད་པ། དབུས་གཙང་གི་སྤྱི་འཐུས་དེ་ཚོ་ག་བ་འགྲོ་བ་ཡིན་ན་ལུག་ནང་བཞིན་དུ་བྱས་ནས་གཅིག་པ་གཅིག་འགྲོ་བ་ཡིན་ན་དེ་ནས་སོ་སོ་གི་ཀླད་པ་མི་འདུག་ཨ། དེ་ནས་སོ་སོ་གི་ཀླད་པ་མེད་པ་ཡིན་ན་དེ་ནས་མི་10་མི་ཚད་མི་100་1000་ཡོད་པ་ཡིན་ནའང་། ར་ལུག་ནང་བཞིན་དུ་རེད། རྒྱ་ནག་གཞུང་གི་ད་ལྟ་དེ་སྤྱི་འཐུས་ཚོགས་ཀྱི་འདུག་རྒྱ་ནག་གི་དེ་གྲོས་ཚོགས་ཚོགས་ཀྱི་འདུག་གཅིག་པ་གཅིག་རྐྱང་རེད་འདུག་ཚང་མ་ལག་པ་གནམ་ལ་བཀྱགས་ནས་གཞན་པ་གི་བསམ་བློ་རང་དབང་དུ་མི་འདུག་ད་ཟླ་བ་ཚེ་རིང་དེ་ཚོ་ཡིན་པ་ཡིན་ན། སྒེར་གཅོད་ཀྱི་ལྟ་བ་གཅིག་པ་གཅིག་རྐྱང་དེ་བཙན་བྱོལ་ནང་ལོགས་ལ་ལག་བསྟར་བྱས་ནས་དབུས་གཙང་གི་མི་དེ་ཚོས་ད་བསམ་བློ་འཁྱེར་སྟངས་འདི་འདྲ་ཤེས་དགོས་རེད། སྤྱི་འཐུས་དེ་ཚོས་ག་བ་འགྲོ་བ་ཡིན་ནའང་དེ་འགྲོ་ས་དེ་སྤྱི་འཐུས་ཚང་མ་མཉམ་པོ་འགྲོ་དགོས་རེད། དེ་མ་འགྲོ་བ་ཡིན་ན་འགྲིག་གི་ཡོད་མ་རེད་ཟེར་ནས་དབུས་གཙང་མི་མང་ནང་ལོགས་ནས་དབུས་གཙང་མི་ལ་བསམ་བློ་རང་དབང་སྤྲོད་ཀྱི་མི་འདུག་དེ་ལྷག་གི་དབུས་གཙང་ལ་གནོད་སྐྱེལ་ཅིག་དང་དེ་ལས་ལྷག་གི་སྒེར་གཅོད་པ་ཅིག་ཡོད་མ་རེད། དབུས་གཙང་ལ་གནོད་སྐྱེལ་བ་ཡིན་ན་བོད་པ་ལ་གནོད་སྐྱེལ་གི་ཡོད་རེད། དེ་འདྲ་ཡིན་པ་སོང་ཙང་ང་རང་བོད་པ་ཅིག་རེད། ད་ངས་སེམས་པ་གི་མ་བཟོད་ནས་བོད་པ་གི་སྤྱི་ཚོགས་ནང་ལོགས་ཀྱི་དྲང་མོ་དང་བདེན་པ་ཅིག་བསམ་བློ་གི་རང་དབང་ཅིག་ཡོང་ཡ་ཆེད་དུ་ངས་ད་ལྟ་སྐད་ཆ་བཤད་ཀྱི་ཡོད། འཐབ་རྩོད་བྱེད་ཀྱི་ཡོད། འཐབ་རྩོད་བྱས་ནས་གི་ལོ་མང་པོ་ཡིན། ཕྲུག་ཆགས་བྱུང་བ་ཡིན་ན་བོད་མི་མང་སྤྱི་འཐུས་ཅིག་ལ་ང་ལངས་ཀྱི་མ་རེད། འགོ་ཁྲིད་ཀྱི་རྐུབ་བཀྱག་ཅིག་ལ་ཡང་ང་ལངས་ཀྱི་མ་རེད། ད་འདི་ཡང་མི་མང་ངོས་ནས་མཁྱེན་དགོས་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་འདི་མ་མཁྱེན་པ་ཡིན་ན་ཁ་ཤས་ལབ་ཀྱི་རེད་བ། ཚང་མ་མར་ཐོན་དུས་ཁྱེད་རང་ག་ཅིག་ཐོན་མེད། ཚང་མ་བསྡད་དུས་ཁྱེད་རང་ག་ཅིག་བསྡད་མེད། ཚང་མ་འགྲོ་ས་དེ་འགྲོ་བ་ཡིན་ན་ལུག་རེད་ལུག་ལུག་དངོས་གནས་དྲང་གནས་ལུག་དང་། སོ་སོ་གི་ཀླད་པ་བེད་སྤྱོད་བཏང་ནས་འགྲོ་དགོས་ས་དེ་འགྲོ་དགོས་རེད། འགྲོ་མི་དགོས་ས་ཡིན་ན་འགྲོ་ཡ་ཡོད་མ་རེད། མི་ཚང་མ་མང་ཤོས་འགྲོ་ས་དེ་འགྲོ་བ་ཡིན་ན་ཡག་ག་ཡིན་པ་རྟགས་ཡོད་མ་རེད། ད་འཛམ་གླིང་སྒང་ནས་སྤྱང་པོ། འཇོན་པོ། རྒོད་པོ། རྒྱུ་ཆེན་པོ། ཚན་རིག་པ། དེ་ཚང་མ་མི་མང་ཁྲོད་ནས་འབུར་དུ་ཐོན་ནས་ཁོ་རང་གཅིག་པོ་གི་སྣེ་ཁྲིད་ནས་འགྲོ་གི་ཡོད་རེད། ད་ད་ལྟ་གི་མི་ཚང་མ་གི་བསམ་བློ་གཏོང་སྟངས། group think ཟེར་གི་འདུག་ཚོགས་པ་གི་བསམ་བློ་གཏོང་སྟངས་བྱས་ནས་འགྲོ་བ་ཡིན་ན་མི་ཚང་མ་ལུག་གི་ཆགས་སོང་རེད། མི་ལུག་ལ་བཟོ་མཁན་སུ་རེད་ཟེར་བ་ཡིན་ན། ཟླ་བ་ཚེ་རིང་དང་དེ་འདྲ་བའི་བསམ་བློ་འཛིན་མཁན་གྱི་བོད་པ་དེ་ཚོ་རེད། དེ་བོད་པ་སྒེར་གཅོད་པ་དེ་ཚོས་ང་ཚོ་བོད་པ་དེ་ཚོ་ལུག་ལ་བཟོས་པ་གི་ཉེར་ལེན་ལ་བརྟེན་ནས་ད་ལྟ་ང་ཚོ་བོད་པ་གི་བསམ་བློ་གི་ནུས་ཚད་ཞན་པ་དང་། ཤེས་ཡོན་གྱི་ནུས་ཚད་སྐྱོ་བ། གསར་གཏོད་ཀྱི་བསམ་བློ་མེད་པ། རྩ་བ་དེ་དེ་ཐུག་སོང་བ་རེད། དེ་ད་མཐའ་མ་དེ་ལ་ང་རང་གི་སེམས་པའི་ནང་ལ་ག་འདྲའི་འདྲ་བོ་ཞིག་སླེབས་སོང་། དེ་ཚོགས་འདུ་འདི་ད་ཅིག་དང་པོ་ང་རང་གི་བསམ་པའི་གི་རེ་བ་ཅིག་ནང་བཞིན་རེད་མི་འདུག་ད་འདི་ཡིན་ན་ཅིག་སོ་སོ་གི་ག་ལབ་རེད། ཕྱོགས་གཏོགས་ཀྱི་མི་དེ་གའི་ཚོ་རུག་རུག་རེད་བཟོས་ཀྱིན་འདི་གའི་སྡིངས་ཆ་བསྐྲུན་ཡོང་ད། ཨ་ནི་གཞན་པ་ཅིག་སོ་སོ་ལྟ་བ་ལངས་ཕྱོགས་མ་མཐུན་མཁན་དེ་ད་ཅིག་མེད་པ་བཟོ་ཡ་གི་ཅིག་ཡོད་ར། ཆབ་སྲིད་ཀྱི་སྡིངས་ཆ་འདྲ་བོ་ཅིག་མཐོང་སོང་ར། འོ་འདི་ཡིན་དུས་ཙམ་པ་ད་འདིའི་ནང་ལ་ཅིག་བསྡད་ན་ཡོང་ས་མ་རེད་བསམ་གྱི་ཅིག་དགོངས་པ་ཞུ་ཡ་གི་བསམ་བློ་རེ་ཞིག་སླེབས་སོང་། དངོས་གནས་རེད། ཆབ་སྲིད་ཀྱི་སྡིངས་ཆ་ཡིན་པ་ཙམ་ཞིག་མ་ཟད། ཁོ་རང་ཚོ་དང་ལྟ་བ་མི་མཐུན་པ་ཚང་མ་འོ་མ་སྤེལ་ཡག་གི་འཆར་གཞི་ཟིན་ནས་གི་ཚོགས་པ་བཙུགས་ཡོད་པ་དེ་དངོས་ཡོད་ཀྱི་གནས་ཚུལ་རེད། བསམ་བློ་གཉིས་པ་ཞིག་བཏང་དུས་ཨ་ནི་ཅིག་དགོངས་པ་ཞུ་ཡ་དེ་དཔེ་ལས་སླ་བོ་ར། ལམ་སང་མར་དོན་ཕྱིན་བྱས་ཙང་ཅིག་ཚར་རོ། ཡིན་པས་ན་ཅིག་སོ་སོ་གཞོན་སྐྱེས་ཡིན་པའི་ཆ་ནས་ཏིག་ཙམ་ཅིག་འགན་འདྲ་པོ་ཏིག་ཙམ་འཁྱེར། ཕར་ཚུར་སྐད་ཆ་འདྲ་པོ་བཤད། གནས་ཚུལ་ཕར་ཚུར་ཏིག་ཙམ་རྒྱུས་ལོན་འདྲ་པོ་བྱས། དེའི་ནང་ལ་ཡང་མར་ཏིག་ཙམ་ཚང་མ་ཚུད་པ་རེ་ཅིག་བྱེད་ཐུབ་ཡ་འདུག་ཡ་ཡིན་ཅིག་ཐབས་ཤེས་རེ་བྱས་ན་བསམ་གྱི། འོ་འདི་བྱས་ཡང་འདི་ཉིན་མོ་དེ་སོ་སོའི་ངོས་ནས་དགོངས་པ་ཞུས་མེད། 2024གི་སྤྱི་ཟླ་12ཀྱི་ཚེས་པ་14ཉིན་མོ་དེ་ལ་ད་ང་ཚོ་དེ་གཞོན་སྐྱེས་འགོ་ཁྲིད་ཚོགས་ཆུང་གི་ཨ་ནི་ཚོགས་མི་དེ་གའི་ཐེངས་མ་དང་པོ་ད་མི་དང་མི་དངོས་སུ་ཐུག་ཡིན་གྱི་ཐེངས་མ་དང་པོ་དེ་འཛོམས་རེད། ཨ་ནི་འཛོམས་སའི་ས་ཆ་དེ་རྒྱབ་ཤ་ལྡི་ལི་གི་ཨ་ནི་ཀོ་ནཊ་པེ་ལེ་སི་རེད་རོ། དེ་གི་སྐབས་དེ་དུས་ག་རེ་འགྲོ་བསྡད་ཡོད་རེད་ལབ་ན། བོད་མི་མང་སྤྱི་འཐུས་རྣམ་པ་ཚོ་དེ་ལྡི་ལི་ལ་ཟབ་སྦྱོང་ཞིག་འགྲོ་བསྡད་ཡོད་རེད། འོ་འདི་ཡིན་དུས་ཙམ་པ་སྤྱི་འཐུས་རྣམ་པ་ཚོ་ལྡི་ལི་ཡོད་པ་བྱས། ང་ཚོ་ཡོད་ཁ་ཐུག་རྒྱབ་ཙང་འདུག་སེ་བྱས་མཉམ་དུ་འདུག་སེ་ཚོགས་འདུ་ཚོགས་རྒྱུ་རེད། ཨ་ནི་ད་ཚོགས་འདུ་དེ་དེའི་ཉིན་མོ་དེ་ལ་ཅིག་ཚོགས་འདུ་གི་གནད་དོན་འདི་འདྲའི་གྲོས་བསྡུར་བྱས། མཐའ་མ་དེ་ང་རང་གི་ངོས་ནས་ཨ་ནི་རེ་བ་ག་རེ་ཞུས་ཡིན་ལབ་ན། ཨ་ནི་ཅིག་དབུས་གཙང་གཞོན་སྐྱེས་ཚོགས་ཆེན་གྱི་ཐེངས་དང་པོ་དེ་ད་ཅིག་ལོ་རྒྱུས་རང་བཞིན་ཅིག་སོང་ཙང་། ད་དེ་ཅིག་ཚགས་ཚུད་པོ་ཅིག་ཡག་པོ་བྱུང་ཡ་ལ་གོ་སྒྲིག་ཚོགས་ཆུང་དེའི་ནང་ལ་ཡིན་ནའི་ལས་ཅིག་མི་སྣ་དང་ཨིན་ཇི་སྐད་ལ་ནི་ཝོ་ཡིསི་ལབ་ར། ཨ་ནི་ཅིག་ལྟ་བ་ལངས་ཕྱོགས་འདྲ་མ་འདྲ་ཅིག་ནས་ཚང་མ་སླེབས་ཐུབ་ན་ཡག་པོ་འདུག་འདི་ཡིན་དུས་ཙམ་པ་ང་ཚོས་དེའི་ནང་ལ་སྤྱི་འཐུས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་མཆོག་དེ་སྐད་གཏོང་ཐུབ་ན་ཡག་པོ་འདུག་ཟེར་བཞིན་འདུག་ཟེར། ཨ་ནི་རྣམ་པ་ཚོར་རེ་བ་ཞུ་ཡིན་རོགས། ད་གོ་སྒྲིག་ཚོགས་ཆུང་ནང་འདི་ཞུ་དུས་ཨ་ནི། རེ་བ་དེ་ཧ་ཅང་ཡག་པོ་རེད། དབུས་གཙང་ནང་ལོགས་ནས་ཀྱི་མི་འདྲ་མི་འདྲ་ཡོད་རེད། མི་རེ་ལ་ལྟ་བ་འདྲ་མི་འདྲ་ཡོད་རེད། ལྟ་བ་འདྲ་མི་འདྲ་ཡོད་པ་ཚང་མ་མ་འཛོམས་པ་ཡིན་ན། དབུས་གཙང་གི་ཚོགས་ཆེན་ལ་ཆགས་ཀྱི་ཡོད་མ་རེད་ད། དབུས་གཙང་གི་གཞོན་ནུའི་ཚོགས་ཆེན་ལ་ཆགས་ཀྱི་ཡོད་མ་རེད། དབུས་གཙང་གི་མིང་དེ་རྐུ་མ་བརྒྱབ་ནས་ཀྱི་བེད་སྤྱོད་ལོག་པ་བཏང་བ་རེད་མ་གཞི། དབུས་གཙང་གི་ཚོགས་ཆེན་ལ་ཆགས་ཀྱི་ཡོད་མ་རེད། དབུས་གཙང་གི་གཞོན་ནུའི་ཚོགས་ཆེན་ལ་ཡང་ཆགས་ཀྱི་ཡོད་མ་རེད། གང་ཡིན་ཟེར་བ་ཡིན་ན་དབུས་གཙང་ནང་ལོགས་ཀྱི་གཞོན་ནུ་ཚང་མ་འོ་དང་། མི་ཚང་མ་འོ་ལྟ་བ་འདྲ་མི་འདྲ་ཡོད་པ་ཚང་མ་འོ་སྐད་གཏོང་གི་ཡོད་མ་རེད་བ། འོ་དེ་འདྲ་ཡིན་པ་སོང་ཙང་དབུས་གཙང་གི་ཚོགས་ཆེན་ལ་ཆགས་ཀྱི་ཡོད་མ་རེད་ད། ཟླ་བ་ཚེ་རིང་གིས་ད་ག་སེ་མགོ་སྐོར་བཏང་ནས་ཀྱི་དབུས་གཙང་གི་ཚོགས་ཆེན་ཟེར་ནས་ཀྱི་དབུས་གཙང་གི་མིང་དེ་ཁུར་ནས་འགྲོ་གི་ཡོད་རེད་མ་གཞི། དབུས་གཙང་གི་ཚོགས་ཆེན་ཆགས་ཡོད་མ་རེད། ཨ་ནི་ལན་གནང་མཁན་དེ་ད་ད་ལྟ་ཚོགས་གཙོ་བྱས། འདི་ནས་སྤྱི་འཐུས་གཞོན་སྐྱེས་གཞན་པ་གཉིས་ཕེབས་ཡོད་རེད། སྤྱི་འཐུས་རིག་འཛིན་ལྷུན་གྲུབ་ལགས་དང་ཨ་ནི་བློ་བཟང་རྒྱ་མཚོ་སི་ཏུ་ལགས་ཕེབས་ཡོད་རེད། འདི་མཉམ་དུ་ལ་ད་ལྟ་ལྡི་ལི་ས་གནས་ཀྱི་དབུས་གཙང་གི་ཨ་ནི་ཚོགས་མི་ཁ་ཤས་ཕེབས་གནང་བྱས། ཁོང་རྣམ་པ་ཚོ་ཁ་ཤས་ཀྱིས་གཏམ་བཤད་གནང་རྗེས་ཨ་ནི་འདུག་བྱས་བྱས་ད་ཡིག་ཆ་ཨང་39ནས་མར་འགྲེལ་བཤད་བརྒྱབ་བྱས་བྱས་ན། ཨ་ནི་མཐའ་མ་དེ་ལ་ད་ག་རེ་གསུངས་སོང་ལབ་ན། ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་མཉམ་དུ་ད་ལས་ཀ་ཁོ་བྱེད་ཐུབ་ཡ་མེད་མགྱོགས་ཀྱི་དེ་གསུངས་སོང་ར། ཨ་ནི་གཅིག་ཡིན་ནའི་ལས་ང་རང་ག་རེ་ཚོར་སོང་ལབ་ན། ད་ག་རེ་ཡིན་ནའི་ཡིན་སྲིད་ཀྱི་རེད་རོ། ཡིན་ནའི་ལས་ཁོང་རྣམ་པས་ཀྱི་གཅིག་གྲོས་ཆོད་ཨང་39པ་དེ་ཁྲིམས་ཞིབ་པ་བཙན་འཛུལ་བ་དེ་ཚོས་མར་ཕུད་ཡོད་རེད་བ། ཕུད་ཡག་གི་གྲོས་ཚོགས་ཀྱི་གྲོས་ཆོད་དེ་རེད། གྲོས་ཆོད་དེ་སྲུང་སྐྱོབ་བྱས་པ་ཡིན་ན་གྲོས་ཚོགས་སྲུང་སྐྱོབ་བྱས་པ་ཆགས་བསྡད་ཡོད་རེད། ད་ལྟ་གི་དབུས་གཙང་གི་སྤྱི་འཐུས་དགུ་ཟླ་བ་ཚེ་རིང་དེ་ཚོ་ཡིན་པ་ཡིན་ན། དངོས་གནས་དྲང་གནས་ཀྱི་གྲོས་ཚོགས་གཏོར་མཁན་དང་། གྲོས་ཚོགས་ཀྱི་ཐག་བཅད་པ་དེ་རིན་ཐང་མེད་པ་གཏོང་མཁན་རྩིས་མེད་གཏོང་མཁན་ཆགས་བསྡད་ཡོད་རེད། ཁོ་རང་ཚོ་དངོས་གནས་དྲང་གནས་ཀྱི་ཉེས་ཅན་པ་རེད། ཁོ་རང་ཚོས་ཁྲིམས་འགལ་བྱས་ཡོད་རེད། ཁྲིམས་འགལ་བྱས་པ་དེ་ལ་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་གྱིས་རྒྱབ་སྐྱོར་བྱེད་དགོས་ཟེར་གྱི་འདུག་ཧ་ཅང་མ་རུང་བ། རྒྱབ་སྐྱོར་མ་བྱས་པ་ཡིན་ན་དེ་ནི་དབུས་གཙང་ལ་ཡོང་ཆོག་གི་མེད། དེ་ནི་མར་ཕུད་ཀྱི་ཡིན་ཟེར་གྱི་འདུག་དངོས་གནས་མ་རེད་ད། སེམས་གཏིང་ལ་ཡོད་ར། ལྷ་རྒྱ་རི་འདི་ནང་ཅིག་ཚུར་ལ་སྐད་བཏང་ཡ་ཅིག་ཐབས་ཤེས་དང་འདི་འདྲས་ཀྱི་ཅིག་བྱེད་ཡས་ཀྱི་སེམས་པའི་ནང་འདོད་པ་རྩ་བ་ཉིད་ནས་མེད་ཡོད་ཞོར་བ་དེ་མཐོང་སོང་། དེ་འདྲས་རང་འདྲ་ཡིན་གྱི་མ་རེད་བསམ་སོང་། འདི་ཡིན་དུས་ཙམ་པ་ད་དེའི་ཉིན་ནས་ཚོགས་འདུ་འདུག་ཚར་དང་ཨ་ནི་སོ་སོའི་ངོས་ནས་འདུག་སེ་བྱས་ད་སྤྱི་འཐུས་རྣམ་པ་ཚོ་ལྡི་ལི་ལ་ཡོད་དུས་ཙམ་པ་སྟབས་བདེ་པོ་ཡོད་ར། འོ་འདི་བྱས་ནས་ཨ་ནི་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས་འབྲེལ་བ་ཞུས། ང་འདུག་སེ་དུས་ཚོད་གནང་རོགས་གནང་ཞུས་ན། འོ་འདི་བྱས་ཨ་ནི་ཚེས་པ་16་ཉིན་མོ་འདིར་དུས་ཚོད་རག་སོང་། འོ་འདི་བྱས་ཨ་ནི་ཚེས་པ་16་ཉིན་མོ་འདིར་ད་དེ་གི་དབུས་གཙང་གཞོན་སྐྱེས་ཚོགས་ཆེན་དང་དེ་ཚོའི་སྐོར་གྱི་དེ་ངས་ཁོང་ལ་ཞུས། འདུག་བྱས་བྱས་གྲོས་བསྡུར་མཉམ་དུ། ལྷ་རྒྱ་རི་མཆོག་གིས་ད་ང་ལ་ག་རེ་གསུངས་སོང་ལབ་ན། ཨ་ནི་མི་གཞན་པ་དང་འདི་རེད་ཅེས་དྲ་རྒྱའི་ཐོག་ནས་བརྒྱུད་བྱས་དབུས་གཙང་གཞོན་སྐྱེས་ཚོགས་ཆེན་ཐེངས་དང་པོ་དེ་ཁོང་ལ་ཧ་གོ་ཤག་རོགས། ཡིན་པ་ཡིན་ནའི་ལས་དབུས་གཙང་དབུས་སྤྱི་ཁྱབ་རྒྱུན་ལས་རེད། ད་ནང་བཞིན་པའི་གི་ཁོང་གི་ཕྱག་རོགས་སྤྱི་འཐུས་ཕྱག་སྦྲེལ་སྤྱི་འཐུས་ལབ་ར། འོ་དེ་ཚོའི་གི་ཁོང་འདིའི་སྐབས་ག་ཡ་ཞིག་ལབ་མཁན་སྐོར་བྱུང་མི་འདུག་རོགས། ད་ང་རང་གི་སེམས་ནང་དེ་འདྲའི་རང་ད་ཡིན་ན་སོང་དེ་འདྲའི་བྱས་ན་ད་དྲང་པོ་མ་རེད་བ་བསམ་པའི་ཞོག་འོ་འདི་ཚོགས་སུ་རོགས། ཨ་ནི་ལྷ་རྒྱ་རི་ལགས་ཀྱིས་ཨ་ནི་ག་རེ། དྲང་པོ་ཡིན་དང་མིན་སྐྱིད་པོ་མ་རེད། དངོས་གནས་དྲང་བདེན་གྱི་ཁྲིམས་ལུགས་སྒང་ནས་གི་ཁྲིམས་འགལ་ཆགས་བསྡད་ཡོད་རེད། ཉེས་ཅན་པ་ཆགས་བསྡད་ཡོད་རེད། ད་ཟླ་བ་ཚེ་རིང་དང་དབུས་གཙང་གི་སྤྱི་འཐུས་གཞན་པ་དེ་ཚོའི་ལས་ཀ་ལས་སྟངས་དེ། ལྷག་པར་དུ་དབུས་གཙང་མི་མང་གི་བསམ་བློ་རང་དབང་འཕྲོག་མཁན་དང་། དབུས་གཙང་མི་མང་གི་མིང་དེ་བེད་སྤྱོད་ལོག་པ་གཏོང་མཁན་གྱི་ཉེས་ཅན་པ་ཆགས་བསྡད་ཡོད་རེད། ཁྲིམས་ཐོག་ནས་དངོས་གནས་དྲང་གནས་ཀྱི་ཉེས་ཅན་པ་རེད། ཡིན་པ་ཡིན་ནའང་ད་བཙན་བྱོལ་བོད་མིའི་སྒྲིག་འཛུགས་ལ་ཁྲིམས་ཁང་ཡོད་ཀྱི་ཡོད་མ་རེད། ད་ནི་ཁོ་རང་ཚོ་ལག་པ་ནས་གི་དབང་ཆ་ཡོད་པ་ཡིན་ན། ཁོ་རང་ཚོ་དབང་ཆ་རུལ་སུངས་ཆགས་ནས་གི་ད་སྒེར་གཅོད་བྱ་གི་ཡོད་རེད་བ། སྒེར་གཅོད་བྱས་པ་ཡིན་ནའང་ཉེས་པ་གཏོང་མཁན་མི་འདུག་བསམ་ནས་གི་ཁོ་རང་ཚོ་བཤད་ཀྱི་ཡོད་རེད་བ། གསུངས་སོང་ལབ་ན། གལ་སྲིད་སྐད་བཏང་པ་ཡིན་ན། ད་དུང་ཡིན་ནའི་ལས་ཨ་ནི་ཁོང་གི་ངོས་ནས་འདུག་སེ་དབུས་གཙང་གཞོན་སྐྱེས་ཚོགས་ཆེན་ཐེངས་དང་པོའི་གོ་སྒྲིག་ཚོགས་ཆུང་ནང་ལ་ཨ་ནི་འདུག་སེ་བྱས་ནས་ཚོགས་མི་བྱེད་ཀྱི་འདོད་པ་ཡོད་གསུངས་སོང་ར། འོ་འདུག་སེ་ད་ཚོགས་འདུ་དེ་དུས་ཙམ་པ་ད་ང་ཁོང་གིས་དེ་གསུངས་པ་དེ་ད་དབུས་གཙང་གི་ད་ལྟ་དབུས་ལ་བཞུགས་མཁན་རྣམ་པ་ཚོ་ལ་ཡིན་གཅིག་མིན་གཅིག་ཞུ་དགོས་འདུག་བསམ་གྱི་ཟེར། ད་དེ་ཟེར་དུས་ཙམ་པ་ཨ་ནི་དེའི་གེ་ཅིག་གོ་སྐབས་རབ་དེ་ཞིག་རག་ཡ་རབ་ལབ་རེད། དེ་འདྲའི་རབ་དེ་ད་ཚེས་པ་17། ཕྱི་ཟླ་12ཀྱི་ཚེས་པ་17ཉིན་མོ་དེ། ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་མོ་རང་ཡིན་པ་ཡིན་ན་དབུས་གཙང་གི་གཞོན་སྐྱེས་ཀྱི་ཚོགས་མི་བྱེད་ཡག་གི་འདོད་པ་ཡོད་གསུངས་འདུག་ཡིན་པ་ཡིན་ནའང་ཟླ་བ་ཚེ་རིང་དང་གཞན་པ་དེ་ཚོས་སྐད་བཏང་ཡོད་མ་རེད་ད། དངོས་གནས་མ་རེད་རེད་བ། མོ་རང་དབུས་གཙང་བ་རེད་བ། སྤྱི་འཐུས་རེད་བ། དེ་ལ་སྐད་བཏང་གི་ཡོད་མ་རེད། ཧ་ལས་ཤིག་མ་རེད་བས། དེ་ག་རེ་བྱུང་ནས་ལབ་ན་ཚེས་པ་17ཉིན་མོ་དེ་ལ། ལྡི་ལི་ས་གནས་དབུས་གཙང་གི་ངོས་ནས་ད་དེ་གི་ད་ལྟ་དབུས་གཙང་གི་སྤྱི་འཐུས་རྣམ་པ་འདི་དང་མཉམ་དུ་ལ་དབུས་གཙང་གཞོན་སྐྱེས་ཚོགས་ཆེན་གྱི་གོ་སྒྲིག་ཚོགས་ཆུང་གི་ཚོགས་མི་ཞུ་ར། འོ་འདི་གས་དེ་གས་ལ་ནི་དེ་དགོང་དག་གི་ཞལ་ལག་བཏང་ཡ་ཅིག་ལ། འོ་འདི་ལ་ང་ཚོ་སྐད་བཏང་སོང་། འདི་དང་མཉམ་དུ་གསལ་པོ་ཞུ་ཡ་ཅིག་ལ་དེའི་གི་དགོང་དག་དེ་ལ་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལ་དེ་ཉིན་མོ་དེ་སྐད་བཏང་མི་འདུག་ད། འོ་འདི་ཟེར་ར། ཨ་ནི་སྤྱི་འཐུས་ཨ་ནི་དེ་དུས་རྒན་པ་རྣམ་པ་ག་ལ་གང་འཚམ་ཚང་མ་འདྲ་ཕེབས་ཤག་ར། ཨ་ནི་ང་རང་དེའི་ཉིན་མོ་དེ་ལ་དེ་ག་གཞོན་སྐྱེས་གོ་སྒྲིག་ཚོགས་ཆུང་ནང་ནས་ད་དེའི་ཉིན་མོ་དེ་འགྲོ་མཁན་དེ་འགྲོ་ཐུབ་མཁན་ང་གཅིག་པོ་མི་ཞིག་བྱུང་མི་འདུག་ང་རང་དེའི་ཉིན་མོ་དེ་ལ་ག་རེ་འགྲོ་དགོས་པའི་དགོས་པ་དང་དམིགས་ཡུལ་རེ་ག་རེ་ཡིན་ཟེར། ད་ད་ལྟ་གང་ལ་ཞུས་པ་ནང་བཞིན་ད་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས་ཀྱིས་དེ་འདྲས་གསུངས་པ་ཞུ་ར། འོ་འདི་ད་སྤྱི་འཐུས་ཁོང་རྣམ་པ་ཚོའི་མདུན་ལ་ཞུ་ཐུབ་ན་ཡག་པོ་རེད་ཀྱི་འདུག་བསམ་གྱི། ཨ་ནི་སོ་སོ་གི་རེ་བ་དེ་འདྲས་བྱས་ཀྱི། ཨ་ནི་དེ་གི་ཚོ་གང་དག་གི་ཁ་ལག་དེ་ཕྱིན་པ་རེད་རོ། ཡིན་པ་ཡིན་ནའི་ལས་ད་ཅིག་གནས་སྟངས་ལ་སྐབས་དེ་ཡང་ཅིག་སྐད་ཆ་བཤད་ས་དེ་མ་དེ་དང་ཅིག་ཡོད་ར་མེད་ཅིག་དུས་ཚོད་ཅིག་མང་པོ་ཞིག་བསྟུན་ཐུབ་དགོས་ད། འོ་འདི་བྱས་ཡང་འདིའི་བར་དུ་ད་བོད་མི་མང་སྤྱི་འཐུས་རྣམ་པ་ཚོ་ཕེབས་ཡོད་རེད། ཡང་དེའི་ཐོག་ང་སྐད་ཆ་བཤད་ཀྱི་ཡིན་ཟེར་ཅིག་མ་རབས་གུས་ཞབས་མེད་པ་དེ་འདྲ་བྱས་ན་ཡག་པོ་མི་འདུག་གནས་སྟངས་རབ་དེ་ཉིན་འདི་ང་རང་སྐད་བཤད་གོ་སྐབས་ཅིག་བྱུང་མ་སོང་། སྤྱི་ཟླ་12ཀྱི་ཚེས་པ་30ཐམ་པའི་ཉིན་མོ་དེ་ཨ་ནི་ཚོགས་གཙོ་མཆོག་ལྡི་ལི་ནས་ཕེབས་པ་ཅིག་ག་དུས་ལ་ཨ་ནི་འདུག་ཞེས་ང་རང་གིས་ད་མཇལ་ཅིག་ཞུ་དགོས་བསམ་སྟེ་དེའི་ཉིན་མོ་དེ་ལས་ཨ་ནི་དེ་མཇལ་གྱི་དེ་ཐུབ་མ་སོང་། འོ་དེ་དུས་ད་དེ་ཁ་པར་བརྒྱུད་བྱས་ཨ་ནི་སོ་སོའི་ངོས་ནས་ཅིག་ལྷག་བསམ་རྣམ་དག་གི་ཐོག་ནས་ད་དེ་ཚོགས་འདུ་དེ་ལོ་རྒྱུས་རང་བཞིན་གྱི་ཚོགས་འདུ་ཞིག་རེད། ད་འདི་ལ་ཅིག་ག་ཚད་ཐུབ་ཐུབ་ཀྱི་ཅིག་གོ་སྒྲིག་ཚོགས་ཆུང་རེད། ཨ་ནི་ཅིག་ལྟ་བ་ལངས་ཕྱོགས་དང་དེ་འདྲའི་འདྲ་མ་འདྲ་སླེབས་ཐུབ་སོང་ན་ཡག་པོ་བྱུང་ས་རེད་ཟེར་སེམས་པའི་གཏིང་གི་རེ་བ་ཞུས་ཡིན་རོགས། དེ་ཚོགས་གཙོ་དེ་འདྲས་ཞུས་ཡིན་རོགས། ད་ང་ཚོས་དེ་ཅིག་ཡག་པོ་རེད་ཅིག་མ་བྱས་ན་དེ་འདྲས་ཀྱི་རྙོག་དྲ་དེ་འདྲས་སྤྱི་ཚོགས་ནང་དུ་གླེང་མི་ཆགས་ན་ཡག་པོ་མི་འདུག་བ་ཞེས་ཚོགས་གཙོ་མཆོག་ཞུས་ཡིན་རོགས། ཨ་ནི་ཚོགས་གཙོ་མཆོག་དེ་དུས་བཀའ་ལན་ག་རེ་གནང་སོང་ལབ་ན། ཨ་ནི་འདི་ཁོང་མི་གཅིག་གིས་ཐག་དེ་འདྲས་གཅོད་ཀྱི་མ་རེད་འདུག་ཞེས་ནས་དབུས་གཙང་དབུས་རྒྱུན་ལས་དང་ཨ་ནི་ལམ་སྟོན་ཚོགས་ཆུང་ནང་དེ་ཚོར་འདུག་ཞེས་ཀྱང་གྲོས་བསྡུར་བྱས་མར་ལན་གནང་གི་རེད་གསུངས་སོང་། འདུག་ཟེར་ལན་འདི་ཕྱི་ཟླ་2པའི་གི་ཚེས་20ཉིན་དེ་འདུག་ཟེར་ང་ལན་འདི་འབྱོར་སོང་རོགས། ཨ་ནི་ཞལ་པར་བརྒྱུད་བྱས་ཀྱང་ལན་གྱི་ད་སྐད་ཆ། ཁ་ཡ་ས་དེ་ད་དབུས་གཙང་གི་སྤྱི་འཐུས་གཞན་པ་དང་རྒྱུན་ལས་གཞན་པ་ཟེར་གྱི་ཡོད་རེད་བ། དེ་ལ་ཁ་ཡ་གི་ཡོད་རེད་མ་གཞི། དངོས་གནས་དྲང་གནས་ཀྱི་དབུས་གཙང་གི་ཚོགས་པ་གི་ཚོགས་གཙོ་དེ་ཟླ་བ་ཚེ་རིང་གི་དཔེ་དེ་སྒེར་བདག་བྱས་ནས་གི་ཟིན་ཚར་འདུག་བ། ཚང་མ་ཟླ་བ་ཚེ་རིང་གི་ཨབ་ཕྲུག་ལ་ཆགས་འདུག་བ། སྤྱི་འཐུས་གཞན་པ་དེ་ཚོས་ཟླ་བ་ཚེ་རིང་ག་རེ་བྱེད་ཤེས་རེད་འདུག་བ། དངོས་གནས་དྲང་གནས་ཀྱི་དབུས་གཙང་ཆོལ་ཁ་ཟེར་ན་མ་ཟེར་ན་ཡང་། ད་ཟླ་བ་ཚེ་རིང་གི་དངོས་གནས་དྲང་གནས་ཀྱི་སྒེར་བདག་བྱས་ནས་གི་འགྲོ་གི་འདུག་བ། དཔེ་བློ་ཕམ་ཞིག་དང་སེམས་པ་སྐྱོ་དགོས་ཡ་དེ་འདྲ་རེད། གཞན་པ་ཟ་རེ་བ་རེ་ལབ་མ་དགོས་བྱས་གཙོ་བོ་དེ་ག་རེ་བྱས་ལབ་ན། ཨ་ནི་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ད་གོ་སྒྲིག་ཚོགས་ཆུང་ནང་ཡོང་ད་དགོས་ར་མི་དགོས་ཡོ། འོ་འདི་སྐད་ཆ་རེད་ཤག་ལན་དེ། འོ་འདུག་ཟེར་ད་དེའི་ཉི་མ་དེ་ནས་ཀྱང་ད་ང་རང་ཡིན་ནའི་ལས་ཅིག་ག་རེ་ཡིན་ན་ཅིག་སོ་སོའི་ཐབས་ཤེས་གང་ཐུབ་ཐུབ་བྱས་ཡིན་རོགས། ཅིག་ཡག་པོ་རེ་བྱུང་ན་བསམ་ནས་ཨ་ནི་གཙང་མ་གཙང་རྐྱང་ཆགས་སོང་། འོ་འདི་གས་ཚང་མ་དེ་ཅིག་ད་ཕར་ཅིག་ཚུར་ཅིག་ད་སོ་སོ་གོ་སྒྲིག་ཚོགས་ཆུང་འདིའི་ནང་ད་ཡོང་ཐུབ་ཡ་མེད་པ་ཅིག་གསལ་པོ་རེ་ཆགས་སོང་བསམ་བྱས། འོ་འདུག་ཅིག་ད་སོ་སོ་མར་དགོངས་པ་ཞུ་ཡ་གི་ཅིག་ཡོད་ར། ད་འདུག་ཟེར་གནས་སྟངས་འདུག་ཟེར་ཆགས་སོང་། འོ་འདུག་ཟེར་ད་དགོངས་ཞུ་གི་ཡི་གེ་དེ་ད་དེ་སྤྱི་ཟླ་2པའི་སྐབས་ལ་ཡིན་དུས་ཙམ་པ་ཨ་ནི་ལོ་གསར་དང་དེ་ཚོ་བསྟུན་བྱས་ན་ནི་སྤྱི་ཟླ་3པའི་ནང་ད་སོ་སོ་དྭངས་སང་ཡར་འགྲོ་དུས་ཨ་ནི་ཅིག་ཡི་གེ་དེ་ཚོ་ཡང་ཅིག་དྲ་རྒྱའི་སྒང་དུ་ཐེབས་དེབ་ར་ཅིག་གཡུག་བཞག་ན་གུས་ཞབས་མེད་པ་རེད་དོ། མི་དང་མི་ལ་ཅིག་རྒན་རབས་དང་ཆུང་བ་དེ་ཚོ་ལ་ཏིག་ཙི་བརྩི་དགོས་ཀྱི་འདུག་འོ་འདི་ཡིན་དུས་ཙམ་པ་ ལ་སོ་སོ་དྷ་རམ་ས་ལ་འགྲོ་དུས་ཆེད་མངགས་ཁོ་རང་ད་ཡི་གེ་དེ་ཡང་འདུག་སེ་ཕུལ་ག་ཕྱིན་རོགས། སྤྱི་ཟླ་3་པའི་གི་ཚེས་པ་14་ཉི་མ་དེ་ལ་ཨ་ནི་དབུས་གཙང་དབུ་བརྙེས་པའི་ཉི་མ་རེད་ཤག་རོགས། འོ་དེ་དུས་འདུག་སེ་ཕུལ་དགོས་བསམ་སོང་། ཞོགས་པ་ཡང་མཛད་སྒོ་འདུག་བ་ཕྱིན་ན་ནི་ཡག་པོ་མི་འདུག་ཨ་ནི་ཉིན་གུང་རྒྱབ་ལ་ད་ཚོགས་གཙོ་མཆོག་ཆེད་མངགས་མཇལ་ཅིང་ཕུལ་དགོས་བསམ་སོང་། དེ་ལ་ཚོགས་གཙོ་མཆོག་གིས་ལན་རག་མ་སོང་། ཨ་ནི་དེ་ཡིན་དུས་ཙམ་པ་ད་ཚེས་པ་15་དེ་3་པའི་ཚེས་པ་15་དེ་བོད་མི་མང་སྤྱི་འཐུས་རྣམ་པ་ཚོ་གིས་ཨ་ནི་སྔོན་རྩིས་གཏན་འབེབས་ཀྱི་ཚོགས་འདུ་དེ་འགོ་བཙུགས་ཡོད་ཀྱི་རེད་བ། བཙུགས་ཡོད་དུས་ཙམ་པ་དེའི་ཉིན་མོ་དེར་ད་ཞོགས་པའི་སྔ་པོ་ནས་ཕ་གིར་སྒུག་བྱེད་ཅིང་ད་ཨིན་ཇི་སྐད་ལ་ནི་གེ་ཊི་ཁ་རེ་ཤི་ལབ་ར། འོ་འདི་གཅིག་པ་ཁྱེར་སོང་། དེ་ཉིན་མོ་དེར་ངས་ཚོགས་གཙོ་མཆོག་འདུག་སེ་ཨ་ནི་ཡི་གེ་དེ་ཕུལ་ཅིང་ད་ང་དབུས་གཙང་གཞོན་སྐྱེས་ཚོགས་ཆེན་གྱི་འགོ་ཁྲིད་ཚོགས་ཆུང་ནས་འདུག་སེ་མར་དགོངས་པ་ཞུ་གི་ཡོད། ཨ་ནི་དགོངས་པ་ཞུ་དགོས་པའི་རྒྱུ་མཚན་འདི་འདྲས་འདི་འདྲས་ཐུག་སོང་ཟེར་བཞིན་དེ་ཞུས་ཡོད་ར། ད་ངས་ཀྱི་ཡི་གེ་དེ་ད་ལྟ་ངས་ཀྱི་སྤྱི་ཚོགས་དྲ་རྒྱ་དང་ཕེ་སི་བུག་དང་ཨིན་སི་ཊ་གྷ་རམ་གཉིས་ཀ་ན་ཡོད་རེད། ངའི་མིང་ལ་ལྷོ་བྲག་མཐར་ཕྱིན་ཡིན། རྣམ་པ་ཚོས་ཀྱིས་གཟིགས་ན་དེ་ན་བོད་ཡིག་དང་ཨིན་ཇི་གཉིས་ཀ་ཡོད་རེད། དེ་ནས་གཟིགས་རོགས་གནང་རོགས། ཨ་ནི་གཞོན་སྐྱེས་སྤྱི་འཐུས་ཁོང་རྣམ་པ་ཚོ་ད་ལྟ་ངས་གང་ཞུས་སོང་། ཁོང་རྣམ་པ་ཚོ་སྐད་བཏང་བཞིན་རོགས། དེ་ན་ག་རེ་བྱས་ཀྱང་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་སྐད་བཏང་གི་ཡོད་མ་རེད། གཞོན་སྐྱེས་ནི་རེད་བཞིན་རོགས། ཨ་ནི་དེ་འདྲས་བྱེད་རོགས་རེད།